དཔལ་སྤུངས་བརྗོད་གྲྭ་ཐུབ་བསྟན་མདོ་སྔགས་ཆོས་འཁོར་གླིང་གི་ལོ་རྒྱུས་སྙིང་བསྡུས་ནི། སྤྱི་ལོ་1976ལོར་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཀང་ར་རྫོང་ཁོངས་སེང་གེ་རུའི་སྨན་པའི་ནགས་ཁྲོད་འདིར་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་གླིང་ཕྱག་བཏབ། སྤྱི་ལོ་1991དཔལ་སྤུངས་བརྗོད་གྲྭ་ཐུབ་བསྟན་མདོ་སྔགས་ཆོས་འཁོར་གླིང་འདི་ཉིད་གསར་དུ་བཞེངས། བསྟན་པའི་བདག་པོ་བྱམས་མགོན་ཀྭན་ཏིང་ཏཱའི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གི་རྨད་དུ་བྱུང་བའི་ཐུགས་རྗེ་དང་ཞབས་ཕྱི་སྐུ་འཁོར་བགྲེས་གཞོན་ལྷག་བསམ་ཅན་རྣམས། སྤྱི་ལོ་1989ས་སྦྲུལ་ལོ་ཙམ་ནས་དཔལ་ལུགས་ཆོ་ག་ཕྱག་ལེན་སྐོར་ལ་ཤེས་བྱ་ཉམས་མྱོང་ཅན་དཔལ་སྤུངས་གདན་སའི་གྲྭ་བཀྲ་ཤིས་ཚེ་དབང་དང་། བྱེས་ཀྱི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་གི་དབུ་ཆེན་བཟོད་པ། དབུ་ཆེན་དང་སྒྲུབ་དཔོན་གཅིག་ལྕོགས་དགེ་བཤེས་བླ་མ་ཚུལ་ཁྲིམས། འཆམ་དཔོན་དང་བརྒྱ་དཔོན་གཅིག་ལྕོགས་ཨ་དཀར་བླ་མ་རྒྱ་མཚོ་སོགས་བསྟན་ལ་ལྷག་བསམ་དཀར་བའི་མཁས་གྲུབ་བཤེས་གཉེན་མང་པོ། བྱམས་མགོན་རྡོ་རྗེ་འཆང་ཆེན་པོའི་བཀའ་དགོངས་དང་རིམ་ཕེབས་ཀྱིས། སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་མཆོག་གིས་ལྕེ་སྤྱང་ཤེས་རབ་ཟབ་མོས་གཏན་ལ་ཕབ་ཅིང་། གངས་ལྗོངས་སྟོད་སྨད་བར་གསུམ་གྱི་ཆོས་སྡེ་ཆེན་པོ་རྣམས་ཀྱི་ཕྱག་བཞེས་ལེགས་ཆ་ཟུར་བརྒྱན་ཏེ། ཁྱད་ཆོས་འབུར་དུ་ཐོན་པའི་དཔལ་ལུགས་གསར་དུ་བཏོན་པའི་ནང་ཚན། སྐུ་ཡི་ཕྲེང་བ་རིམ་བརྒྱུད་དུ་ས་ཁ་དང་མན་ངག་རྒྱ་རྒྱུད་དུ་སོང་བའི་ཆོ་ག་ཕྱག་བཞེས་མཐའ་དག་རང་རྐང་བཙུགས་པར་མཛད། དེ་ཡང་མ་ལུས་རྒྱུད་སྡེ་ཁག་གིས་གཙོས་གསར་རྙིང་རྒྱུད་སྡེ་རྒྱ་མཚོ། ལོ་རེའི་ཚོམ་བུ་ཚོགས་ཀྱི་སྒྲུབ་ཆེན་དང་སྒྲུབ་མཆོད། ཟླ་རེའི་དུས་མཆོད། ཉིན་རེའི་རྒྱུན་ཁྱེར་སོགས་སྔར་གྱི་མཐོང་རྒྱུན་མི་ཉམས་ཡུན་དུ་གནས་པ་དང་། རང་གཞན་གྱི་རྣམ་དཀར་ཚོགས་གསོག་གི་རྟེན་དུ་རྩ་གསུམ་རབ་འབྱམས་རྒྱ་མཚོའི་སྙིང་གི་སྒྲུབ་པ་དང་མཆོད་ཅིང་བསྟོད་པའི་སྒོ་ནས་གཙོ་བོ་རྒྱུད་གྲྭ་བ་རྣམས་ཀྱིས་སློབ་གཉེར་དང་ཉམས་ལེན་མཛད་དགོས་པ་སྟེ། ཁྱད་ཆོས་ལྡན་པའི་དཔལ་ལུགས་མཐོང་རྒྱུན་ཆོ་གའི་སྙན་བརྒྱུད་ཀྱི་རོལ་དབྱངས་ལ། སྤྱི་ལོ་2004ཟླ་བ་2པའི་ཚེས་8ཉིན་ཨ་རིའི་ནུབ་ཕྱོགས་ཀྱི་གྲོང་ཁྱེར་ལོས་ཨན་ཇེ་ལིས་གྷི་རེ་མི་ཨ་ཝོཌ་རོལ་དབྱངས་ཀྱི་མཛད་སྒོ་ཐེངས་46པའི་འཛམ་གླིང་སྡིངས་ཆའི་སྲོལ་རྒྱུན་རོལ་དབྱངས་རྩེ་ཕུད་ཀྱི་བྱ་དགའ་ཐོབ་པའི་བསྔགས་བརྗོད་ཀྱི་དྲི་ཆེན་པོ་འཛམ་གླིང་ཕྱོགས་ཀུན་ཏུ་གྲགས་པ་དེ་ནི་རོལ་དབྱངས། བོད་ཀྱི་རོལ་དབྱངས་དང་ནང་པའི་དགོན་སྡེ་ལ་གྷི་རེ་མི་གཟེངས་རྟགས་ཀྱི་བྱ་དགའ་ཐོབ་པ་དེ་ཐེངས་དང་པོ་དེ་ཆགས་ཡོད།